རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ཧྥ་རན་སི་རྒྱལ་ས་ཕ་རིས་ནས་བོད་མི་ལས་འགུལ་བ་ཞིག་གིས་བོད་ཀྱི་ལོ་གསར་ནས་བོད་དོན་ལས་འགུལ་སྤེལ་བཞིན་པའི་སྐོར་ལ་ཁོང་དང་ཐད་ཀར་Skype་དྲ་ལམ་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། བསྟན་པ་དར་རྒྱས་ལགས་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་སོ་ཡ་ཛ་ལགས་དང་ནི་Voice of America་གིས་གཙོས་པའི་ལས་རོགས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཟང་ཞུ་ཡ་ཡིན། བསྟན་པ་དར་རྒྱས་ལགས་ཁྱེད་རང་གིས་གསལ་བསྒྲགས་སྐད་ཡིག་གསུམ་གྱི་ནང་སྤེལ་ཡོད་རེད། ཧྥ་རན་ཤི་བྱས། བོད་སྐད་བྱས། དབྱིན་ཇི་སྐད་གསུམ་གྱི་ནང་གསལ་བསྒྲགས་སྤེལ་ནས་བོད་ཀྱི་ལོ་གསར་ཚེས་1་ནས་ཁྱེད་རང་གིས་ཁེར་རྐྱང་གི་ལས་འགུལ་སྤེལ་ཡ་འགོ་བཙུགས་པ་རེད། ལས་འགུལ་ག་འདྲས་ཤིག་སྤེལ་བསྡད་ཡོད། ད་རེད། ཐོག་མ་དང་པོ་དེ་ད་འདི་ནི་པེ་རི་སི་ནས་ལོ་གསར་ཚེས་པ་1་ནས་ཇི་ནི་ཝ་བར་དུ་ལ་གོམ་བགྲོད་ཀྱི་ལས་འགུལ་ཅིག་འགོ་བཙུགས་པ་རེད། དེ་ཡིན་ནའི་དེ་ཡང་ད་ལྟ་རྒྱ་ནག་གི་རྐྱེན་པས་ཨ་ནི་ཆོག་མཆན་མ་རག་བར་དུ་ཡིན་ཙང་ཨ་ནི་ང་ཡི་ལོ་གསར་ཚེས་པ་1་ནས་ད་ལྟ་བར་དུ་འདི་ལ་འདུག་བྱས་ནས་ལས་འགུལ་ཅིག་མི་མང་ད་ཅིག་གོ་རྟོགས་འཕེལ་ཡ་རེད། དབྱིན་ཇི་གི་དེ་འདྲའི་ད་ཡུལ་སྐོར་སྤྲོ་འཆམ་དེ་འདྲ་མང་པོ་ཅིག་ཡོང་བསྡད་ཡོད་དུས། ཨ་ནི་འདི་གི་ཧྥ་རན་སི་གཅིག་པོ་ནང་ལོགས་ལ་ཡིན་ན་ད་ས་གནས་མ་འདྲ་བ་མ་འདྲ་བ་དེ་འདྲ་སླེབས་བསྡད་ཡོད་དུས་ཙམ་པ་ལ་དེ་ཚོ་ལ་ཡང་ཅིག་གོ་རྟོགས་ཅིག་སྤེལ་ཐུབ་ས་རེད་བསམ་གྱིས་སླེབས་པ་ཡིན། ཐོག་མ་དང་པོ་དེ་ལ་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ལོ་ན་ནིང་2020་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གཞུང་མང་གཉིས་ཀྱིས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་དེ་འདྲའི་དུས་ཚོད་ཅིག་འཁེལ་བ་རེད། དེ་ཡིན་ན་ཡང་ན་རྒྱ་ནག་གི་རྐྱེན་པས་ཨ་ནི་ད་དུང་ཕེབས་མ་ཐུབ་ཙང་ཕྱིར་འཐེན་བརྒྱབ་བྱས་ད་ལོའི་ལོ་དེ་འཁེལ་གྱི་ཡོད་ཙང་ང་རང་གིས་ཡང་དེ་ལ་དམིགས་ཡུལ་གཅིག་བསམ་བྱས། གཙོ་བོ་ད་ང་ཚོ་ལོ་གསར་ཚེས་པ་1་གཏུག་དགོས་ཡའི་རྒྱུ་མཚན་འདྲ་བོ་དེ་ད་ང་ཚོ་འདི་ལ་རང་དབང་ལུང་པའི་ནང་ནས་ལོ་གསར་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་དུས་ཚོད་ཡོད་རེད་ལ། རང་དབང་ཐོབ་ཐང་ཡོད་རེད་ལ། ད་བོད་ནང་ལ་འདྲ་བོ་མཚོན་པ་ཡིན་ན་ད་རྒྱ་མིའི་གི་བཙོན་འོག་ན་ཡོད་དེ་གི་མནར་གཅོད་སྡུག་བསྔལ་མྱོང་བསྡད་པའི་དེ་ཚོ་གི་ཨ་ནི་གི་ལོ་གསར་དང་དེ་འདྲའི་གི་བཏང་ཡ་དེ་ད་ག་བ་ཞིག་རག་གི་རེད། ཁ་ལག་ཞིམ་པོ་ཅིག་ཇ་ཚ་བོ་ཅིག་རག་གི་མེད་པའི་དུས་ཚོད་ཅིག་སླེབས་བསྡད་ཡོད་དུས་ཙམ་པ་དུས་ཚོད་འདྲ་འདྲ་ཅིག་ཡིན་དུས་དེ་ལ་གདུང་སེམས་མཉམ་སྐྱེད་དང་དེ་འདྲའི་ཆེད་ནས་ང་རང་གི་ལས་འགུལ་འདི་འགོ་བརྩམས་པ་ཡིན། ཧྥ་རན་སི་རྒྱལ་ས་ཕ་རིས་ཀྱི་ད་ས་ཆ་སྐད་གྲགས་ཆེ་ཤོས་Eiffel Tower་ཟེར་དུས་ད་འཛམ་བུ་གླིང་ཡོངས་ལ་ཧྥ་རན་སི་ནང་ནས་ཡུལ་སྐོར་སྤྲོ་འཆམ་ཡོང་ས་ས་ཆ་སྐད་གྲགས་ཆེ་ཤོས་ཤིག་ཆགས་ཡོད་རེད། དེ་ག་ནང་བཞིན་ཧྥ་རན་སིའི་གསར་བརྗེ་གི་ད་དྲན་རྟེན་གྱི་རྡོ་རིང་འདི་ཆགས་ཡོད་རེད། ལྕགས་སྡོང་འདི་ཆགས་ཡོད་རེད། ཁྱེད་རང་གིས་ལས་འགུལ་ག་འདྲས་སྤེལ་གྱི་ཡོད། སྣ་ཁ་ག་འདྲས་སྤེལ་གྱི་གནང་གི་ཡོད། དེ་ལས་འགུལ་སྤེལ་ཡ་དེ་ད་ང་ཡར་ལངས་བྱས་ད་ནི་འདི་ནི་གི་མི་མང་དེ་ཚོ་ལ་རྒྱབ་ལོགས་ཀྱི་འཕྲེད་དར་དེ་སྒང་ལ་ལས་ཨ་ནི་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཨ་ནི་སྨྲ་བརྗོད་རང་དབང་མེད་པ་དང་སོ་སོའི་སྐད་ཡིག་དང་དེ་ཚོ་ལ་ཨ་ནི་དེ་འདྲའི་གི་བཀག་སྡོམ་བྱེད་ཀྱི་ཡོད་པ་དང་ཨ་ནི་ང་ཚོ་ད་ཀ་ལི་མི་སེར་བཏང་མཁན་150་ལྷག་ཙམ་གི་དེ་འདྲའི་མི་སེར་བཏང་བ་དེ་ལ་རང་དབང་མེད་པའི་ཐོག་ནས་གི་ད་ཁོང་ཚོ་གི་འུ་ཐུག་ཐབས་ཟད་ནས་གི་དེ་འདྲའི་མེ་སྲེག་བཏང་བཞག་རྒྱུ་ཅིག་རེད། དེ་ལ་ཨ་ནི་ང་ཚོ་ལ་ད་ཅིག་རོགས་པ་བྱེད་རོགས་བྱེད། ང་དང་མཉམ་དུ་གདུང་སེམས་མཉམ་སྐྱེད། ཁོང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཅིག་བྱེད་རོགས་བྱེད། སྐར་མ་1་ཡིན་ན་སེ་ཀན་1་ཡིན་ན་ཨ་ནི་དེ་འདྲའི་བྱས་ནས་གི་ཨ་ནི་ཕར་ཚུར་སོ་སོའི་གྲོགས་པོ་གྲོགས་མོ་ཡིན་ན་ལ་དེ་འདྲའི་འཇིགས་སྐུལ་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་དེ་འདྲ་འདྲ་བོ་བྱས་ནས་ཨོ་ལས་འགུལ་དེ་འདྲ་ཅིག་འགོ་བརྩམས་པ་ཡིན། ད་ལྟ་ཁྱེད་རང་གིས་ལས་འགུལ་སྤེལ་སའི་རྒྱབ་ལོགས་ལ་བོད་ཀྱི་རྒྱལ་དར་འཕྱར་ཡོད་རེད། ཨ་ནི་སྦྱར་ཡིག་སྦྱར་ཡོད་རེད། སྐུ་ཞབས་ལགས་གཅིག་གི་པར་ཡང་སྦྱར་འདུག་བསམ་སོང་། དེ་ཚོ་ཁྱེད་རང་ལྟ་མཁན་དེ་ཚོ་སླེབས་དུས་སྐབས་སུ་ཁྱེད་རང་ལ་དྲི་བ་ག་རེ་བཏང་གི་འདུག་ད་བོད་ཀྱི་རྒྱལ་དར་དེ་བོད་ཀྱི་རྒྱལ་དར་དེ་ད་ང་ཚོ་ཡོད་ན་མེད་ན་རེད། ད་སོ་སོ་ག་པར་འགྲོ་ན་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་རྒྱལ་དར་བོད་རྒྱལ་ཁབ་དང་མི་རིགས་ཀྱི་ཅིག་རྒྱལ་དར་དེ་ཡིན་ཙང་དེ་བཀྲོང་དགོས་ཡ་ཡིན། ངེས་པར་དུ་བཀྲོང་དགོས་རེད། དེ་ང་ཚོ་བཙོང་གི་ཡོད་ལ། ཨ་ནི་ད་ལྟ་ཧྥ་རན་སི་གི་ཡོད། ཧྥ་རན་སི་གི་དར་ཆ་ཅིག་བཀྲོངས་ཡོད་རེད། ཧྥ་རན་སི་གི་དར་ཆ་དེ་ང་ཚོ་འདི་ལ་ཧྥ་རན་སི་གི་མི་སེར་ད་ཆབ་སྲིད་ཀྱི་སྐྱབས་བཅོལ་ཅིག་ཆགས་བསྡད་ཡོད་ཙང་དེ་ལ་ཡང་ང་ཚོ་གི་རྒྱབ་སྐྱོར་ཡོང་ཡ་གི་ཆེད་དུ་ཡང་དེ་འདྲ་ཅིག་རྒྱལ་དར་དེ་བཀྲོངས་པ་ཡིན། ཨ་ནི་གཙོ་བོ་འཕྲེད་དར་དེ་ང་ཚོ་གི་ད་དགོས་འདུན་འདྲ་བོ་དེ་ཁོང་ཚོ་གི་ད་ཡིག་ཤོག་དེང་སང་གི་ན་ཚ་གི་རྐྱེན་པས་ཤོག་གུ་དེ་ཚོ་ལེན་རོགས་མ་བྱས་ན་ཡང་། ཁོང་ཚོ་གི་རྒྱང་རིང་པོ་ལྟ་བསྡད་དུས་ཙམ་པ་ལ་མཐོང་ཡག་གི་ཆེད་དུ་ངས་དེ་འཕྲེད་དར་དེ་དེ་ག་རང་བཟོས་པ་ཡིན། ད་ལྟ་ཕན་ལ་ཁྱེད་རང་གིས་ད་ཧྥ་རན་སིའི་Eiffel Tower་ལྕགས་མཁར་གྱི་མདུན་ནས་ལས་འགུལ་སྤེལ་བཞུགས་རེད་བ། ད་ལྟ་ཕན་ལ་ད་ག་འདྲས་ཤིག་ཆགས་སོང་། ཉམས་མྱོང་གསར་པ་ག་རེ་ཐོབ་སོང་། ད་ཉམས་མྱོང་གསར་པ་རེད། ད་དང་པོ་ཆོག་མཆན་ཞུ་སྟངས་ཀྱི་སྐོར་རེད། དེ་ནས་སོ་སོ་གི་ད་དེ་ནང་ལས་འགུལ་སྤེལ་རང་དུས་ཙམ་པ་ལ་རྒྱ་ནག་གི་གནོན་ཤུགས་ཀྱི་འོག་ནས་ད་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཀྱི་ཐོག་ལ་ད་སོ་སོ་སྒེར་གྱི་ངོས་ནས་དེ་འདྲ་བྱེད་ཡོང་དུས་ཙམ་པ་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་དེ་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་དང་ཆོག་མཆན་ག་འདྲ་ཞུ་དགོས་ཡོད་མེད་དང་དེ་འདྲའི་གི་ཐོག་ནས་ཀྱི་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་སོང་ན་ད་ལྟ་བར་དུ་ལ། བསྟན་པ་དར་རྒྱས་ལགས་རྒྱ་ནག་ལ་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་གང་ཉམས་མྱོང་བསགས་སོང་དུས་དཀའ་ངལ་ག་རེ་འཕྲད་སོང་། ད་རྒྱ་ནག་གིས་དཀའ་ངལ་སྤྲད་ཡ་དེ་ད་ང་ཚོ་གི་ད་སྤྱིར་བཏང་གི་ང་འདྲ་བོ་མི་གཅིག་ལ་དེ་ལ་ཆོག་མཆན་རག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོང་ཚོ་གི་ད་ཅིག་གནོན་ཤུགས་ཀྱི་འོག་ནས་ད་ང་ཚོ་དེ་ལ་ཡང་དེ་འཕྲེད་དར་བཤམས་ཤག་ཟེར་ཡ་འདྲ་བོ་ད་ཁྱོད་དེ་ལ་མི་མང་པོ་ཅིག་ ཁྱོད་རང་གཅིག་པོ་རེད་མི་འདུག་ཟེར་ཡ་འདྲ་བོ། ད་ཁྱོད་ལ་ཁྱོད་རྒྱབ་ལོགས་ནས་མི་མང་པོ་ཅིག་སླེབས་འོང་གི་འདུག་ཟེར་ཡ་འདྲ་བོ། ད་དེ་འདྲ་ཡོང་ཆོག་གི་མ་རེད། ང་ཚོ་དེ་ལ་ན་ཚ་གི་རྐྱེན་པས་བཀག་སྡོམ་བྱས་བཞག་ཡོད་ཟེར་ཡ་འདྲ་བོ། ད་ཨ་ནི་འཕྲེད་དར་སྦྱར་ཡ་གི་ཁྱེད་རང་ལ་ཤོག་གུ་འདི་སྒང་ལ་འཕྲེད་དར་སྦྱར་ཆོག་ལབ་ནས་ཁྱེད་རང་གི་ཡི་གེ་འདི་དེ་སྒང་ལ་ངོ་རྒོལ་བྲིས་ངོ་རྒོལ་རྒྱག་ཡིན་ལབ་ནས་བྲིས་བཞག་འདུག་དེའི་ཚིག་དེ་ཡག་པོ་མ་རེད་ལབ་ཡ་འདྲ་བོ། ད་དེ་འདྲའི་གི་ཡང་ཁོང་ཚོ་དེ་ཚོ་ཡིན་གཅིག་གི་ནས་ཨ་ནི་ཆོག་མཆན་ཞུ་དགོས་རེད་འདྲ་བོ་ཟེར་ནས་ཨ་ནི་ང་ལ་དེ་འདྲའི་བྱས་ནས་ཨ་ནི་ཁོང་ཚོ་གི་སོ་སོ་ཨ་ནི་ཕ་གི་ང་སྔོན་མ་ཡིན་ན་འདི་གི་དཀྱིལ་མ་དེ་ལ་ཨ་ནི་སྦྱར་བཞག་ཡོད་རེད། ཡིན་ན་ཡང་དེ་ནི་སུ་སྤེལ་ནས་དེ་ལ་སྦྱར་ཆོག་མ་རེད། དེ་ལ་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཡོང་འདུག་རྒྱབ་ལོགས་ལ་པར་རྒྱག་དུས་ཙམ་པ་ལ་བོད་ཀྱི་རྒྱལ་དར་དང་དེ་འདྲའི་མང་པོ་ཅིག་ཐེབས་འོང་འདུག་དེ་ཨེ་ཕིལ་ཊ་ཝར་དེ་ཐེབས་གི་མི་འདུག་དེ་འདྲ་ཡིན་དུས་སྤྱི་བཏང་རྩ་བའི་ཆ་ནས་ཨེ་ཕིལ་ཊ་ཝར་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཁོང་ཚོ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཨ་ནི་ཁྱོད་རྒྱལ་དར་དེ་གི་གཡོར་གི་འདུག་ཁྱོད་ཨ་ནི་ཕར་འགྲོ་དགོས་འདུག་ཟེར་ནས། ཨ་ནི་དེ་འདྲའི་བྱས་ཏེ་ཨ་ནི་ལོ་གསར་ཚེས་པ་1་ནས་ཚེས་པ་7་བར་དུ་ལ་གས་ཁོ་ཅིག་རྙོག་དྲ་དེ་འདྲའི་གས་བྱུང་ཡོད་མ་རེད། ཚེས་པ་7་ནས་ད་ལྟ་བར་དུ་ལ་དེ་འདྲའི་གི་གནོན་ཤུགས་འདྲ་བོ་ད་དེ་འདྲའི་ཡོང་བསྡད་རེད། ཨ་ནི་ད་སང་ཉིན་འདྲ་བོ་ཡིན་ན་ཨ་ནི་ད་ཁྱེད་རང་དེ་ལ་བསྡད་ཆོག་གི་མ་རེད། ཁྱེད་རང་གི་སྐད་འབོད་རྒྱག་ས་དེ་ཨ་ནི་ས་ཆ་གཞན་པ་གི་ད་ང་ཚོ་གི་རི་པབ་ལིག་ལབ་རེད། དེ་ལ་ཨ་ནི་ས་ཆ་སྤྱིར་བཏང་གི་སྐད་འབོད་རྒྱག་ས་གི་ས་ཆ་ལྟེ་བ་འདྲ་བོ་ཅིག་རེད། འོ་དེ་ལ་ཨ་ནི་ཁྱེད་རང་བདུན་ཕྲག་གཅིག་གི་ཆོག་མཆན་སྤྲད་དགོས། དེ་ཆུ་ཚོད་9་པ་ནས་ཡོད་མ་རེད། ཆུ་ཚོད་12་ནས་ཨ་ནི་ཆུ་ཚོད་4་པ་བར་དུ་མ་གཏོགས་ཁྱེད་རང་ཆོག་མཆན་ཡོད་མ་རེད་ཟེར་ནས། ཨ་ནི་བདུན་ཕྲག་བདུན་ཕྲག་ལ་ཨ་ནི་ད་ཅིག་ཆོག་མཆན་ཞུ་དགོས་ཡ་འདྲ་བོ་ད་དེ་འདྲའི་གི་ཨ་ནི་ཁོང་ཚོ་གི་བཀོད་རྒྱ་འདྲ་བོ་བཏང་ཟེར་རོ། ད་འདི་ཧྥ་རན་སིའི་ཉེན་རྟོག་པ་གིས་ཁྱེད་རང་ལ་བཀོད་ཁྱབ་བཏང་རེད་བ། ད་ནད་ཡམས་དང་དེ་འདྲའི་གི་གནས་སྟངས་འོག་ནས་རེད་དགོངས་ཀྱི་འདུག་ཨེ་ལོ། ཧྥ་རན་སི་གི་ཉེན་རྟོག་པ་དང་གསང་བའི་ཉེན་རྟོག་པ་དང་ད་དེ་འདྲའི་གི་ཡོང་བྱས་ང་ལ་དེ་འདྲ་བྱས་སོང་། དེ་ངས་ན་ང་ཚོ་གི་ད་དེ་ཡིན་པའི་རྒྱུ་མཚན་ག་འདྲ་སྒྲུབ་བྱེད་བཀོད་དགོས་ར། ད་དེ་ཡིན་པའི་རྒྱུ་མཚན་ང་ཚོ་ལོ་གསར་ཚེས་པ་5་བར་དུ་ལ་བསྡད་དུས་ཙམ་པ་ལ་ཨ་ནི་མི་གི་དེ་འདྲའི་རྙོག་དྲ་བཤད་གི་མི་འདུག་ཉེན་རྟོག་པ་དེ་འདྲའི་སླེབས་ཀྱི་འདུག་ཨ་ནི་དེ་ལ་ཡུལ་སྐོར་སྤྲོ་འཆམ་དེ་འདྲའི་སླེབས་ཀྱི་འདུག་དེ་འདྲའི་གི་རྙོག་དྲ་བཤད་གི་མི་འདུག་ཡིན་ན་ཡང་དེ་ཉིན་དྲུག་པ་དེ་ལ་ཨ་ནི་རྒྱ་མི་གི་དེ་འདྲའི་ཡུལ་སྐོར་སྤྲོ་འཆམ་ཡོང་གི་ཡོད་པའི་བཟོ་འདྲ་བོ་དང་པར་རྒྱག་གི་ཡོད་པའི་བཟོ་འདྲ་བོ་བི་ཌི་ཡོ་རྒྱག་གི་ཡོད་པའི་བཟོ་འདྲ་བོ་ང་ཚོ་ལ་མིག་ལོག་ལྟ་ཡོད་པའི་བཟོ་འདྲ་བོ་དེ་འདྲའི་ཆེད་དུ། དེ་ཕྱི་ཉིན་ད་ག་རང་གི་ཨ་ནི་ཁོང་ཚོ་ཨ་ནི་དགོང་དག་ཆུ་ཚོད་5་པ་ཟེར་ཡ་མ་ལ་དེ་འདྲའི་སླེབས་བྱས། ང་ཚོ་སྤྱིར་བཏང་གི་ཆུ་ཚོད་5་པ་ལ་མཇུག་སྒྲིལ་འགྲོ་གི་རེད་དེ། ཡིན་ན་ཡང་ཁོང་ཚོ་གི་ད་སྐར་མ་ཁ་ཤས་ཅིག་གི་ནང་ལ་ཨ་ནི་ཁྱེད་རང་དེ་འདྲའི་ཆོག་མཆན་དེ་འདྲའི་ཅིག་ད་རྩིག་པ་ལ་སྦྱར་ཡ་ད་དེ་འདྲའི་ཆོག་མ་རེད། དེ་ལ་ཆོག་མཆན་ཞུ་དགོས་རེད་ལབ་ཡ་འདྲ་བོ་ཁོང་ཚོ་གི་ད་སྐྱོན་འདྲ་བོ་འཚོལ་བྱས་ཨ་ནི་ང་ཚོ་ལ་དེ་གནོན་ཤུགས་འདྲ་བོ་སྤྲད་ཡོང་གི་འདུག་ད་ལས་འགུལ་སྤེལ་ནས་ཨ་ནི་གནོན་ཤུགས་སླེབས། ད་ལས་འགུལ་སྤེལ་ས་ས་ཆ་ཡང་འགྱུར་བ་གཏང་དགོས་རེད་དེ་འདྲ་ཟེར་དུས། ཁྱེད་རང་ལས་འགུལ་དེ་ལ་ཙི་ཅིག་ནུས་པ་འདྲ་བོ་ཅིག་ཐོན། ཤུགས་རྐྱེན་འདྲ་བོ་ཅིག་ཐེབས་པ་ཅིག་ཁྱེད་རང་གིས་ངོས་འཛིན་གནང་གི་ཡོད་ན། ད་དེ་བརྒྱ་ཆ་100་ནས་ད་ང་རང་གི་སོ་སོ་གི་ད་དེ་མི་གཅིག་གིས་ལས་འགུལ་འདི་འདྲ་ཅིག་སྤེལ་བ་ཡིན་ན། རྒྱ་ནག་གཞུང་ལ་དེ་རྒྱ་ནག་གི་རྫུན་མ་བཤད་བསྡད་ཡ་དེ་ལ་ཏོག་ཙམ་ཅིག་གི་གདོང་ལེན་ཐུབ་སོང་ཨ་བསམ་པའི་སོ་སོ་སོ་ཡིན་ན་ཚོར་སྣང་ཏོག་ཙམ་ཅིག་སྐྱེས་སོང་། སྤྱིར་བཏང་གི་ང་ཚོ་རྩ་བའི་ཆ་ནས་དེ་འདྲ་ཅིག་གི་འདོད་པ་གང་ཡ་དང་དེ་འདྲ་ཅིག་གི་ལས་འགུལ་ད་ཅིག་གི་སེམས་ཤུགས་འཕར་འགྲོ་ཡ་ད་དམིགས་བསལ་གང་ཡང་ཡོད་མ་རེད། ང་ཚོ་ད་ལྟ་མྱོང་དང་མྱོང་བཞིན་པ་རེད། མ་འོངས་པ་ཡིན་ན་ད་ལྟ་དེ་ལས་ཀྱི་གདོང་ལེན་བྱེད་དགོས་ཡ་ཁེལ་གི་རེད། ལས་འགུལ་དེ་ལས་ཛ་དྲག་རེ་སྤེལ་ཡ་གི་དེ་འདྲ་ཡོང་སྲིད་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་གི་ཏོག་ཙམ་ཅིག་ང་མི་གཅིག་གི་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ལས་གི་རྒྱ་ནག་གཞུང་ལ་ཡ་གནོན་ཤུགས་ཅིག་ད་འགྲོ་གི་འདུག་ཨ་བསམ་ཡ་ཅིག་སོ་སོ་ཚོར་སྣང་སླེབས་སོང་། ཨ་ནི་ད་ལྟ་ཕན་ད་ཁྱེད་རང་གི་ཉི་མ་10་ཙམ་རེད། ཉི་མ་9་ཙམ་རེད། དེའི་རིང་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་དང་ཐུག་ཡོད་རྒྱུ་རེད། ཁོ་རང་ཚོའི་ངོས་ནས་རྣམ་འགྱུར་དང་ཡ་ལན་ག་འདྲས་བསྟན་གྱི་འདུག་ཨོ་ད་དེ་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཡོང་དུས་ཙམ་པ་ལ་ཁ་ཤས་ཀྱིས་བོད་ལབ་ཡ་དེ་ཁྱོན་ནས་ཧ་མ་གོ་མཁན་སླེབས་ཀྱི་འདུག་ཁ་ཤས་ཀྱིས་ཡང་བོད་ཧ་གོ་ནས་ཡང་བོད་ལ་ད་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་པ་དེ་ལ་ཁོང་ཚོ་གི་རྒྱབ་སྐྱོར་ཡོད་ལབ་ཀྱི་འདུག་ཁྱེད་རང་ཨ་ནི་དེ་འདྲ་བྱས་ནས་མུ་མཐུད་ནས་ཁྱོད་ད་སེམས་ཤུགས་མ་ཆག་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད་ཟེར་ནས་སེམས་གསོ་བཏང་མཁན་འདུག་ཁ་ཤས་ཡང་ཅིག་ད་ཁྱོད་གཅིག་པོ་དེ་འདྲའི་གི་ལས་འགུལ་སྤེལ་དགོས་ཡ་ག་རེ་རེད། ཨ་ནི་ཁྱེད་ཚོ་བོད་པ་དེ་ལ་མང་པོ་ཡོད་མ་རེད་ཟེར་མཁན་རོ། ད་འདྲ་མི་འདྲ་གི་འགྲེལ་བཤད་སླེབས་འདུག་མཚམས་མཚམས་ཡང་ངས་ཕྱུ་པ་དེ་འདྲ་གོན་སྡོད་དུས་ཙམ་པ་ལ་དེ་ཕྱུ་པ་དེ་ག་ནས་རེད་ལབ་ཡ་འགྲོ། ད་རྒྱ་མི་དང་ཁྱེད་ཚོ་གཅིག་པ་རེད། ལོ་གསར་ཁྱེད་ཚོ་དཔེར་ན་ལོ་གསར་འདྲ་བོ་ཡིན་ན་རྒྱ་མི་དང་ཁྱེད་ཚོ་ལོ་གསར་གཅིག་པ་ཆགས་ཡོད་རེད། ཁྱེད་ཚོ་རྒྱ་མི་གི་དེ་འདྲས་རེད་པས་ལབ་ཡ་འགྲོ། ད་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་དྲི་གི་འདུག་དྲི་བ་འདྲ་མི་འདྲ་ད་སྣ་ཚོགས་དྲི་གི་འདུག་དེ་ལ་ཡང་སོ་སོ་གི་ངོས་ནས་ཡང་ནི་ང་ཚོ་ལོ་གསར་ཡིན་ན་བོད་ཀྱི་ལོ་གསར་དང་རྒྱ་མིའི་ལོ་གསར་ལོགས་ཀ་ཡིན་པ་དང་མཚམས་མཚམས་དུས་ཚོད་གཅིག་འཁེལ་ཡོད་དང་མཚམས་མཚམས་ང་ཚོ་སྔོན་ལ་ཡོད་རྒྱ་ལ་ཡོད་དེ་འདྲ་ཡོད་རེད། ང་ཚོ་བོད་པའི་ལོ་གསར་ཡོད་རེད། བོད་པའི་གི་རིག་གཞུང་ཡོད་རེད། བོད་པའི་སྐད་ཡིག་ཡོད་རེད། ང་ཚོ་ཨ་ནི་སོ་སོ་གི་ང་ཚོ་བོད་པ་འདྲ་བོ་ཡིན་ན་ས་ཆ་དེ་མ་འདྲ་བ་ཅིག་དང་ས་ཆ་བ་དེ་ཁོར་ཡུག་གཙང་མ། ཨ་ནི་ཆུ་དེ་ཚོ་ཡིན་ན་གཙང་མ་ཁོར་ཡུག་དེ་འདྲའི་ཡག་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སུད་སི་འདྲ་བོ་དེ་འདྲ་ཁྱེད་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ཡིན་ན་ང་ཚོ་བོད་ལ་ཡང་གཅིག་པ་གཅིག་རྐྱང་གི་ས་ཆ་ཡུལ་ལྗོངས་དང་དེ་ཚོ་འདྲ་བོ་ཡོད་རེད། རི་མཐོན་པོ་ཡོད་རེད། དེ་འདྲའི་ལ་ནི་ང་ཚོ་འགྲེལ་བཤད་དེ་འདྲའི་གང་ཐུབ་ཅི་ཐུབ་རྒྱག་གི་ཡོད་ང་རང་གིས། བསྟན་པ་དར་རྒྱས་ལགས་ལ་ད་འདི་ཡུལ་སྐོར་སྤྲོ་འཆམ་པ་ཁྱེད་རང་དྲི་བ་བཏང་མཁན་ཁ་ཤས་ཀྱིས་ད་ཧྥ་རན་སི་ནང་ལ་བོད་པ་མང་པོ་ཡོད་རེད། ཁྱེད་རང་གཅིག་པུ་གིས་ལས་འགུལ་སྤེལ་དགོས་ཡ་ག་རེ་རེད་ཟེར་དྲི་བ་བཏང་གི་འདུག་དེ་ནང་བཞིན་ཨ་ནི་ཁྱེད་རང་གཅིག་པུ་ལས་འགུལ་སྤེལ་དགོས་ཡ་ག་རེ་རེད་བསམ་གི་འདུག་རྒྱུ་མཚན་ག་རེ་རེད་བསམ་གི་འདུག་ད་རེད། ད་མཚམས་མཚམས་དབྱིན་ཇི་མི་དེ་ཚོ་གིས་དེ་འདྲའི་སྐད་ཆ་དྲིས་དུས་ཙམ་པར་ད་ང་རང་གིས་ད་ང་ཚོ་བོད་པ་དེ་འདི་ལ་མང་པོ་ཞེ་དྲག་ཡོད་མ་རེད་ལབ་ཡ་མ་གཏོགས་གི་ད་ང་བོད་པ་མང་པོ་ཅིག་ཡོད་རེད། འདི་ལ་འཛོམས་ཆོག་གི་མ་རེད་ལབ་ཡ་འགྲོ་ད། ཨ་ནི་གཞུང་གི་ཆོག་མཆན་རག་དགོས་མ་རེད། དེ་ནི་ཡིན་ཙང་ང་རང་གི་སྒེར་གྱི་ངོས་ནས་སོ་སོ་བོད་པ་ཅིག་ཡིན། སོ་སོ་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་ང་རང་འགན་འཁྱེར་གྱི་ཡོད་དེ། གཞན་པ་དེ་ཚོ་འགན་འཁྱེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་མཉམ་འཛོམས་བྱེད་ཆོག་གི་ཡོད་མ་རེད་ལབ་ནས་འགྲེལ་བཤད་ཕར་རྒྱག་གི་ཡོད་མ་གཏོགས། སྤྱིར་བཏང་གི་ང་མཚམས་མཚམས་དབྱིན་ཇི་དེ་ཚོ་གི་དེ་འདྲའི་སྐད་ཆ་དྲིས་དུས་ཙམ་པ་མཚམས་མཚམས་སེམས་པ་སྐྱོ་གི་འདུག་ད་ཁ་ཤས་ལ་ཚོར་བ་མེད་དེ་ཡིན་འགྲོ། ད་ཁ་ཤས་སོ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 ་གི་ཚོར་བ་སྐྱེས་ནས་ནི་ང་ཚོ་གི་གཅིག་གི་ལས་ཀ་དེ་འཐུས་ཤོར་འགྲོ་བའི་རྣམ་པ་འགྲོ་མཐོང་འོང་དུས་ཙམ་པ་ལ། ཨ་ནི་ཅིག་ད་སྐད་འཕྲིན་དང་དེ་འདྲའི་གི་ནང་ལ་ཡང་སྐད་ཆ་བགྲོ་གླེང་འདྲ་བོ་དང་གྲོས་བསྡུར་འདྲ་བོ་བྱེད་དུས་ཙམ་པ་ལ་ཅིག་འབོར་ཆེ་ཚ་བོ་དང་ད་ཅིག་ཁ་རྒྱག་པོ་བཤད་དེ་ངས་མང་པོ་འདུག་ད་དངོས་སུ་དེ་ལ་སླེབས་འོང་དུས་ཙམ་པ་ཡང་དེ་འདྲ་བྱེད་འོང་དུས་མི་དབྱིན་ཇི་དེ་ཚོས་སྐད་ཆ་དྲིས་དུས་ཏོག་ཙམ་དམིགས་བསལ་གྱི་དེ་འདྲའི་གི་ད་ཁྱོད་གཅིག་པོ་གི་དེ་འདྲ་བྱེད་དུས་ཙམ་པ་བོད་པ་མང་པོ་དེ་འདྲ་ཡོད་ན་ཅིག་གི་བོད་པ་དེ་འདྲ་མ་གཏོགས་ཡོད་མ་རེད། ཁྱོད་གཅིག་པོ་གི་བོད་རང་ལེན་ཡ་དེ་འདྲ་ད། ཨ་ནི་ཁྱེད་རང་གི་ལབ་ཡ་དེ་རྒྱལ་ཁབ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ར། དེ་འདྲའི་ཁྱོད་གཅིག་པོ་གི་དེ་འདྲའི་ཆོག་གི་རེད་པས་ལབ་ཡ་དེ་མཚམས་མཚམས་སེམས་པ་འདྲ་བོ་སྐྱོ་གི་འདུག་ལགས་སོ། ད་ཧྥ་རན་སི་ནང་ལ་བོད་དོན་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། གྲོས་ཚོགས་འོག་མ་ནང་ལ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་2018ལོར་བཙུགས་ཡོད་རེད། དེ་ག་ནང་བཞིན་མི་སེར་ནང་ལ་བོད་དོན་རྒྱབ་སྐྱོར་གནང་མཁན་ཧྥ་རན་སི་མི་ཡོད་རེད། ཨ་ནི་ཁྱེད་རང་ཡིན་ན་བོད་ནས་འདུག་སོ་རྒྱ་གར་བརྒྱུད་ནས་ཧྥ་རན་སི་ལ་ཕེབས་སྐྱོད་ཅིག་རེད་འདུག་ད་དེ་སྔོན་རང་དབང་མེད་པ་ལུང་པ་ཅིག་ནས་རང་དབང་ཡོད་པ་ལུང་པ་ཅིག་སླེབས་དུས་ནི་རང་དབང་ལ་ད་ཧྥ་རན་སི་སྐད་ནང་ལི་པར་ཊི་ལ་ལི་པར་ཊི་ཅིག་ཟེར་གི་འདུག་དེ་རིན་ཐང་ཆེ་ལོས་ག་འདྲས་ཅིག་བཞག་གི་ཡོད། ད་དངོས་གནས་ཧྥ་རན་སི་གཞུང་ཡིན་ན་རེད། མི་མང་ཡིན་ན་རེད། ད་དེ་ཚོ་ང་ཚོ་བོད་དོན་ཐོག་ལ་ཡིན་ན་རེད། ཧ་ལས་གི་ཡག་པོ་མཐོང་གི་ཡོད། སོ་སོ་འདྲ་བ་ཡིན་ན་ད་དེ་ལ་རང་དབང་མེད་པའི་མི་གཅིག་ད་དེ་ལ་རང་དབང་ལུང་པ་ནང་ལ་སོ་སོ་ལ་སྐྱབས་བཅོལ་གྱི་ཤོག་སྤྲད་ཡ་དང་དེ་ནས་བོད་རིགས་མང་པོ་ཅིག་ད་འདི་ལ་ཕེབས་འོང་དུས་ཙམ་པ་ལ་ཅིག་མཚམས་མཚམས་ཅིག་དྲི་བ་དྲིས་ལན་མ་གཏོགས་མ་བཀོད་མ་དགོས་པའི་ཐོག་ནས་ཡིག་ཆ་རག་ཡ་དང་ད་དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ཧྥ་རན་སི་གི་ང་ཚོ་བོད་པའི་ཐོག་ལ་ཡང་ཧ་ལས་ཚད་མཐོན་པོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་པའི་འདུན་པ་འདུག་ཡིན་ན་ཡང་ད་ཁོང་ཚོ་གི་ཚོང་འབྲེལ་གྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཡང་སོ་སོའི་རྒྱལ་ཁབ་ལ་ཡང་དེ་འདྲའི་གི་བྱེད་ཡོང་དུས་ཙམ་པ་ལ་ཡང་ཚོང་འབྲེལ་གྱི་ཐོག་ནས་ཡང་ཏོག་ཙམ་གནོན་ཤུགས་ཡོང་གི་ཡོད་ཀྱི་རེད་བསམ་གྱི་ཡོད། རྩ་བའི་ཆ་ནས་ད་ཆོག་མཆན་ཞུ་ས་རེད། དེ་འདྲའི་འགྲོ་དུས་ཙམ་པ་ལ་ཧ་ལས་གི་ཡག་པོ་བྱེད་ཀྱི་འདུག་རྩ་བའི་ད་རྒྱལ་ས་ཕ་རིས་རེད། གྲོང་ཁྱེར་ནིའུ་ཡོག་རུ་ཊོ་ཀི་ཡོ་དེ་ཚོ་ཡིན་ན་ད་འཛམ་བུ་གླིང་ནང་ནས་གྲོང་ཁྱེར་སྐད་གྲགས་ཆེན་པོ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ས་ཆགས་བསྡད་ཡོད་ར། ཨ་ནི་ད་རིང་ཁ་སང་ད་ལགས་རེད། ཏོག་དབྱིབས་ནད་ཡམས་འདི་བྱུང་ནས་ལོ་གཅིག་མ་ཟིན་ཙམ་ཅིག་འགྲོ་བསྡད་ཡོད་རེད། ད་ལྟའི་ཆ་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་ལོས་འདུག་ཨ་ནི་ཁྱེད་རང་གི་ལས་འགུལ་འདི་དུས་ཚོད་འདི་འདྲ་ཅིག་རིང་ལ་ཟླ་བ་གཅིག་རིང་ལ་སྤེལ་དུས་ད་དུས་ཚོད་རིང་པོ་རེད་བ། ཨ་ནི་ག་འདྲས་ཅིག་ཡོང་གི་འདུག་དགོངས་ཀྱི་ཡོད། ད་དེ་ལ་ཡོང་ཡས་དེ་ད་ནམ་རྒྱུན་ལས་ལྟ་བ་ཡིན་ན་ད་ལྡབ་གཅིག་ད་རྦད་ཉུང་ང་འདྲ་འགྲོ་ཡས་དང་དེ་འདྲས་རེད་ཤག་ཡིན་པ་ཡིན་ན་ད་གཟའ་པ་སངས་སྤེན་པ་འདྲ་བོ་ད་གཟའ་ཉི་མ་འདྲ་བོ་ད་ཧ་ལས་ཡ་འདི་ཨ་ནི་ཧྥ་རན་སི་ཡུ་རོབ་ནང་ལོགས་ཀྱི་ད་ཅིག་ཡོང་མཁན་དང་དེ་ནི་ཧྥ་རན་སི་ད་ལྷོ་ཕྱོགས་དང་ནུབ་ཕྱོགས་དེ་འདྲའི་གི་གུང་སེང་དང་སྟབས་བསྟུན་ད་ལྟ་དུས་ཚོད་འདྲ་བོ་ཡིན་ན་ཨ་ནི་སློབ་གྲྭ་མང་པོ་ཅིག་གུང་སེང་ཆགས་བསྡད་ཡོད་རེད། ཧྥ་རན་སི་ལ་ཨ་ནི་དེ་འདྲའི་སློབ་ཕྲུག་མང་པོ་ཅིག་ཡོང་ཡ་དང་དེ་འདྲའི་མི་མང་པོ་སླེབས་ཀྱི་འདུག་ད་ལྟ་དེ་ལ་ཡང་། བསྟན་པ་དར་རྒྱས་ལགས་ཁྱེད་རང་དང་མཉམ་དུ་རོགས་པ་ཡོད་པས། ལགས་ཡོད། ད་ལྟ་ང་ཚོ་ད་ལོ་གསར་ཚེས་པ་4ནས་ཕྱིན་ནས་ང་དང་མཉམ་དུ་མཉམ་ཞུགས་བྱེད་མཁན་ལྷ་རི་ཡེ་ཤེས་ལགས་ཡོད། ཁོ་གིས་ད་ལྟ་མཉམ་ཞུགས་བྱས་ནས་ཨ་ནི་30དུས་དྲན་བར་དུ་ལ་ཁྱེད་རང་མཉམ་དུ་ཨ་ནི་ད་ག་རང་ཕྱག་རོགས་མཉམ་འདེགས་བྱས་ནས་ཁོ་དེ་ལ་ཞུགས་ཀྱི་ཡིན་ལབ་སོང་། ཁོ་རང་ལྷ་རི་ཡེ་ཤེས་ལགས་ཁོ་རང་ངའི་འགྲམ་དེ་ལ་ཡོད་དེ། ལགས་སོ། ཨ་ནི་ང་ཚོས་ལྷ་རི་ཡེ་ཤེས་ལགས་དང་མཉམ་དུ་བཀའ་མོལ་ཁྱུག་ཙམ་གནང་གི་ཡིན། བསྟན་པ་དར་རྒྱས་ལགས་ནས་ང་ཚོའི་ལས་རིམ་ལ་འདུག་སེ་ཕེབས་ནས་ཁྱེད་རང་གི་ལས་འགུལ་འགོ་བཙུགས་ནས་ད་ད་ལྟ་མུ་མཐུད་བཞིན་པ་འདིའི་སྐོར་ལ་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ད་དེ་ནས་མུ་མཐུད་ནས་ལྷ་རི་ཡེ་ཤེས་ལགས་ལ་བཀའ་མོལ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྷ་རི་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ཡིན་ན་བསྟན་པ་དར་རྒྱས་ལགས་དང་མཉམ་དུ་ད་ཉི་མ་མང་པོ་ཞིག་རིང་ག་ལས་འགུལ་ནང་མཉམ་ཞུགས་གནང་འདུག་འདས་པའི་ལས་འགུལ་སྤེལ་བའི་རིང་ལ་ཁྱེད་རང་ལ་ཉམས་མྱོང་གསར་པ་མཐོང་ཐོས་གསར་པ་ག་རེ་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ད་ཉམས་མྱོང་ཟེར་ནས་ཅིག་སྤྱིར་བཏང་སོ་སོ་འདྲ་ཆ་བཞག་ན་ཅིག་སྔོན་མ་ནས་ཅིག་ ཆུང་དུས་སྐབས་དུས་ནས་ད་ཅིག་བོད་ནས་སླེབས་སོང་ཙང་ཅིག་ད་བོད་ས་མཐོང་ད་བོད་གང་འདྲས་ཅིག་དཀའ་ངལ་འཕྲད་ཀྱི་ཡོད་པས་ད་སེམས་ནང་ཚོར་སྣང་ཅིག་ཡོད་ར། སོང་ཙང་བོད་དོན་ཐོག་ལ་ལས་འགུལ་སྤེལ་དང་དེ་ནང་ལ་མཉམ་ཞུགས་བྱས་ད་ཉི་མ་དངོས་གནས་སོ་སོའི་སློབ་གྲྭའི་སྐབས་དུས་ནས་ཅིག་མཉམ་ཞུགས་བྱས་དེ་ངས་ད་དེ་འདྲས་འགྲོ་ཡིན་པ། ཨ་ནི་ད་ལྟ་ཁ་སང་དེ་ནས་ད་ང་གཉིས་ལས་འགུལ་སྤེལ་བྱས་ང་འགྲོ་ཡིན་ན་ད་ལོ་གསར་ཚེས་པ་4་ནས་བྱས་ཉི་མ་8་སུ་འགྲོ་གི་འདུག་ར། དེ་ནང་ལ་ཉམས་མྱོང་ག་རེ་བསགས་ཀྱི་འདུག་ལབ་ན་ཅིག་མཚམས་མཚམས་མི་དེ་འདྲས་སླེབས་བྱས་ད། ང་ལ་ཐད་ཀར་ང་ལ་སྐད་ཆ་དྲིས་པ་ནས་བྱུང་སོང་ར། མི་ཁ་ཤས་སླེབས་བྱས་ཁྱོད་རང་གཉིས་མ་གཏོགས་ཡོད་མ་རེད་ཟེར། བོད་པ་ཡོད། དེ་ལ་ལས་འགུལ་སྤེལ་མཁན་ཁྱོད་རང་གཉིས་མ་གཏོགས་ཡོད་མ་རེད། བོད་པ་གཞན་པ་རུ་ཡོད་མ་རེད་འགྲོ་ལབ་ཀྱི་འདུག་དེ་དུས་སེམས་ནང་ཚོར་བ་ཁྱད་མཚར་རུ་ཞིག་སླེབས་འདུག་དངོས་གནས་ད་ག་འདྲ་འདྲ་བོ་ལན་རྒྱག་དགོས་རེད་འགྲོ་བསམ་ཚོར་བ་འདྲ་རུ་ཞིག་སླེབས་ཡོད། ཡིན་ནའི་ད་བྱས་ཀྱི་མི་འདུག་ང་རང་གཉིས་ལབ་ཡོད། དེ་ང་རང་གཉིས་སྒེར་གྱི་ད་ལྟ་ལས་འགུལ་སྤེལ་རྒྱུ་ཡོད་ཅིག་རེད། བྱས་ཙང་ང་གཉིས་ད་སྒེར་པ་བྱས་ནས་གང་ལྟར་ད་ལྟ་ཀོ་རོ་ན་རེད། ད་ལྟ་དེ་ན་ཚ་དེའི་རྐྱེན་པས་མི་མང་པོ་འཛོམས་ཆོག་གི་མ་རེད། དེ་མིན་ཡང་ཅིག་བོད་པ་མང་པོ་ཅིག་སོ་སོ་ལས་ཀའི་རྐྱེན་པས་ད་འདི་རུ་ཅིག་བྱུང་སྡོད་རེད་ལ། ད་གཞན་པ་ཡང་ཁ་རི་ཁ་ཐུག་བྱས་ནས་ལབ་བཞག་ན་ཡང་ཁ་ཤས་ཚོར་བ་གཏོང་སྙམ་བྱེད་ཅེས། ང་རང་མི་ཚེ་སྐྱིད་པོ་བྱུང་སོང་ན་གཞན་པ་བོད་རྩ་དོན་དོན་ལ་ད་ཇུས་གཏོགས་གལ་མེད་ལབ་མཁན་གྱི་མི་མང་པོ་ཞིག་ད་ཡོད་རེད། ད་བོད་ནང་དངོས་གནས་ཤིག་ཁ་རི་ཁ་ཐུག་བཤད་ན་རེད། ད་ཡིན་ནའི་ད་དེ་ལབ་ནས་ཡང་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་ནང་བོད་པ་ནང་ལོགས་ལ་ཡང་རྐང་པ་འཐེན་མཁན་འདྲ་ཆགས་ཀྱི་འདུག་དེ་འདྲས་མ་རེད་ལབ་ཡིན་རོ། ཨ་ནི་སོ་སོའི་ལས་ཀ་ཡོད་མཁན་ཡོད་རེད། ད་ལྟ་དེ་ལ་ཡང་དགོངས་པ་རག་ཡ་དཔེར་ན་ང་ཚོ་མི་མང་པོ་འགྲོ་ད་ཆོག་མཆན་རག་ཡོད་མ་རེད་ལབ་ཡིན་རོ། ཉི་མ་མི་གཉིས་མ་གཏོགས་ཡང་མི་མང་པོ་འགྲོ་བསྡད་ཟིན་ན་ཡང་ཁོང་ཚོས་ཡང་ཅིག་གནོན་ཤུགས་ཀྱི་འོག་ནས་ཡང་མི་མང་པོ་ཅིག་ཡང་ང་ཚོ་ཡང་ད་ལྟ་ལས་འགུལ་འདི་སྤེལ་ཟླ་3་པའི་ཚེས་10་བར་དུ་བྱེད་དགོས་དུས་ཙམ་པ་ཡང་འདི་ལས་འགུལ་འདི་སྤེལ་ནས་མུ་མཐུད་ནས་བྱེད་མ་ཐུབ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་བསམ་བསམ་འདྲ་ཆགས་སོང་ཡོད། ལགས། ཨ་ནི་ཧྥ་རན་སི་ནང་ལ་ལས་འགུལ་འདི་འདྲའི་སྤེལ་དུས་ད་མི་སྒེར་གྱི་ངོས་ནས་སྤེལ་ར། ད་ཁྱེད་རང་གཉིས་མཉམ་དུ་འདུག་སྤེལ་རེད། དེ་ག་ནང་བཞིན་ཁེ་ན་ཌ་དང་རྒྱ་གར་དང་དེ་བ་ལ་མང་པོ་ཅིག་མི་སྒེར་པ་གི་ལས་འགུལ་སྤེལ་དུས་ཡག་པོ་ཅིག་བྱུང་གི་འདུག་བསམ་གི་འདུག་མི་སྒེར་པ་གི་ལས་འགུལ་འདི་མུ་མཐུད་ནས་དེ་འདྲའི་སྤེལ་འདོད་ཡོད་མཁན་ལ་སྔོན་ནས་བསམ་བློ་གྲ་སྒྲིག་ག་རེ་དགོས་འདུག་བསམ་གི་འདུག་སྔོན་དང་པོ་ནས་ད་ང་རང་འདྲ་ཆ་མཚོན་ན་དངོས་གནས་གྲ་སྒྲིག་དེ་ད་ད་ལྟ་དེ་སྒེར་གྱི་ད་ལས་འགུལ་སྤེལ་ཡོང་དུས་ཙམ་པ་སྤྱིར་བཏང་ཞིག་མ་རེད་ཡོ། སོ་སོ་ཡི་བློས་གཏོང་ཚང་མ་བྱེད་དགོས་རེད། ང་རང་འདྲ་ཆ་ནས་བོད་ནས་སླེབས་རྒྱུ་རེད། བོད་ནང་ལ་ཡང་ང་རང་གི་སྤུན་ཀྱག་དེ་འདྲ་ཡོད་རེད། ག་རེ་ཆགས་ཡོད་མེད་དེ་ས་བེད་ཁོ་ན་ད་བེད་ད་སོ་སོ་ཡ་མེད་བཏང་ཤར་ད་སོ་སོ་ཡི་ད་དེ་མ་འཛིན་པ་བྱས་བོད་ད་སྤྱི་པའི་དོན་དག་ཞིག་ད་གང་ད་རྒྱལ་ཁབ་ཀྱི་ད་རྒྱལ་ཁབ་ཀྱི་སླར་གསོ་ཡོང་ཆེད་དུ་ད་སོ་སོ་ཚང་མ་ཅིག་བཞག་བྱས་ཨ་ནི་ད་ལས་འགུལ་དེ་འདྲ་ཞིག་སྤེལ་དགོས་རེད། ད་ད་ལྟ་ལས་འགུལ་སྒེར་བྱས་ནས་ལས་འགུལ་ཞིག་སྤེལ་བ་ཡིན་ན། ད་གཅིག་ནས་ད་ང་ཚོ་ད་ཞུ་ད་ང་ཚོ་རོགས་བྱ་ཞུ་ད་གཞོན་པ་རེད། ལས་འགུལ་དེ་འདྲ་ཞིག་སྤེལ་བ་ཡིན་ན་ང་དང་ང་འདྲ་བའི་ད་ད་ལྟ་གཞོན་པ་དེ་འདྲ་རེད། ཁོ་རང་ཚོའི་སེམས་ནང་ལ་ཡ་ད་སོ་སོའི་ཚོར་སྣང་དེ་འདྲ་ཞིག་སླེབས་འདུག་དངོས་གནས་ད་ཨེ་འདྲ་ཞིག་བསྡད་བསྡད་ན་ཡོང་གི་མིན་ད་བསམ། ང་རང་ཚོ་འགྲོ་ང་འགྲོ་ཆ་བཞག་ན་ད་ལྷོད་ལྷོད་ཞིག་བསྡད་བཞག་ན་འགྲིག་གི་རེད། མི་ཚེ་འདི་ད་སོ་སོ་གང་ལ་གང་འཚམ་ཅིག་ཆགས་འགྲོ་རོགས། ཡིན་པ་ཡིན་ནའི་ད་དེ་འདྲས་མ་བསྡད་བྱས་ད་འགྲིག་མི་འདུག་བོད་རྩ་དོན་དོན་དག་སོ་སོ་བོད་པ་ཞིག་རེད། འགན་ཅིག་འཁྱེར་དགོས་འདུག་བསམ་ར་མ་རེད། ང་ཚོའི་དགྲ་བོ་དེ་ང་ཚོའི་ནང་ལོགས་མ་རེད་ར། ཆོལ་ཁའི་དབྱེ་བ་ཡོད་མ་རེད། ཆོས་ལུགས་དབྱེ་བ་ཡོད་མ་རེད། གང་ལྟར་ང་ཚོའི་དགྲ་བོ་དེ་རྒྱ་མི་རེད། ངོ་ཤེས་པའི་སྒོ་ནས་ཨ་ནི་སུ་ལ་ཁ་གཏད་བཀྱག་དགོས་འདུག་ར། སྤྱིར་བཏང་ཡང་མི་སྒེར་གྱི་ལས་འགུལ་སྤེལ་བ་ཡིན་ན་རྒྱབ་སྐྱོར་ཟེར་ཡ་དེ་ད་དེ་ཁག་པོ་རེད། སོ་སོ་ཉམས་མྱོང་ཡོད་མ་རེད། ཡིན་པས་ནས་ཅི་གང་ལྟར་མི་རེ་ངོ་རེ་ནས་སོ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 འི་ལས་འགུལ་ཆུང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 ་སྤེལ་བསྡད་ན་རྒྱ་མི་དེ་ཚོ་མཐོང་ན་ལ་ཨོ་བོད་དེ་ད་ལྟ་གནས་འདུག་ཁུ་སིམ་ཆགས་མི་འདུག་གཉིད་ཁུག་མི་འདུག་ད་ལྟ་ལངས་བསྡད་འདུག་བསམ་ཡ་གི་གནས་སྟངས་ཅིག་ཁོ་རང་ཚོ་ལ་ཅིག་ཚོར་བ་ཅིག་སླེབས་བསམ་གི་འདུག་ང་རང་གཉིས་དེ་ལ་ད་ལྟ་བར་དུ་ད་ཉི་མ་11་འགྲོ་གི་རེད། དེ་ནང་ལ་ལས་འགུལ་སྤེལ་བའི་ནང་ལོགས་ནས་རྒྱ་མི་ལ་གང་ལ་གང་འཚམ་ཅིག་གནོན་ཤུགས་སྤྲད་ཐུབ་རེད་ཡོ། ཆེ་ཆུང་ལ་མ་བལྟས་པའི་ད་ལྟ་རྒྱ་དམར་ཡིས་བཀག་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་རེད་ཤག་མ་གཏོགས། དེ་ལ་ང་ཚོས་ཧྥ་རན་སི་གཞུང་ལ་ཆེས་ལས་འགུལ་ངོ་རྒོལ་བྱེད་དགོས་མ་རེད། ཧྥ་རན་སི་གཞུང་ཡོད་རེད། རྒྱལ་དར་ཡོད་རེད། ང་ཚོ་བོད་པའི་རྒྱལ་དར་ཡོད་རེད། དེ་གཉིས་བར་དུ་ལ་ང་ཚོས་རྒྱ་མི་ལ་ངོ་རྒོལ་བྱེད་ཡིན་ན་ཧྥ་རན་སི་གི་གནོད་དགོས་ཡ་གལ་ཡོད་མ་རེད། ཡིན་ནའི་ཧྥ་རན་སི་གཞུང་གིས་པུ་ལི་སི་དམ་དྲག་བྱས་བྱས་ད་གཅིག་བྱེད་ཆོག་མ་རེད། གཉིས་ཆོག་མ་རེད། རྡོག་རྡོག་བ་ནི་རྒྱ་མི་ཡི་གནོན་ཤུགས་སླེབས་འདུག་དེ་ང་རང་ཚོའི་གྲུབ་འབྲས་ཆུང་ཆུང་ཅིག་རེད། ཆེ་ཆུང་ལ་མ་བལྟས་པའི་ལས་འགུལ་ཆེ་ཆུང་ལ་མ་བལྟས་པའི་གྲུབ་འབྲས་ཤིག་ཐོན་འདུག་རེད་ཞུ་ཡ་ཡིན། ལགས། ལགས་ལགས་སེ། ཨ་ནི་ལྷ་རི་ཡེ་ཤེས་ལགས་དང་གོང་དུ་བསྟན་པ་དར་རྒྱས་ལགས་ནས་ང་ཚོའི་ལས་རིམ་ཐོག་ལ་ཧྥ་རན་སི་རྒྱལ་ས་ཕ་རིས་ནང་སྤེལ་བཞིན་པའི་ལས་འགུལ་སྐོར་ལ་བཀའ་མོལ་གནང་རེད། ཐུགས་རྗེ་ཆེ། ལགས་འོང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།